ཨོ་རྣམ་པ་ལྷན་རྒྱས། ད་རེས་ང་རང་ཚོ་བོད་ཚེས་15་དེ་ཡ་ཏག་ཏག་སྐོར་ང་རང་ཚོ་དིང་རི་ས་ཡོམ་ཁྲོད་ལ་ཡ་ད་སྐུ་མྱ་ངན་ལས་འདས་མཁན་གྱི་སྐུ་ཚིགས་དང་པོ་དེ་འཁེལ་བསྡད་པ་རེད། ཏག་ཏག་སྐོར། བྱས་ཙང་གུས་པོ་ད་ལྟ་ཐོན་དང་ཐོན་བཞིན་པ་དེ་འབྲས་སྤུངས་དགོན་པ་ཡར་འགྲོ་གི་ཡོད། ད་ང་རང་ཚོ་ཡི་གེ་བྱམས་པ་མཐོང་གྲོལ་དང་རྒྱལ་བ་མི་འཁྲུགས་པའི་སྐུ་མདུན་ལ་ཡ་ད་གསེར་ཀོང་ཅིག་བྱས། དེ་ནས་གནས་ཆུང་ཡ་སྟོང་མཆོད་ཅིག་ཞལ་ཁ་ཅིག་བྱེད་མཁན་ཡིན། ཚེ་ལས་འདས་མཁན་གྱི་མིང་ཆ་ཚང་ངས་བིང་ལུས་ཆུའི་ནང་དེ་བྲིས་བཞག་རོགས་གནང་། གུས་པས་ད་དུས་སེ་ར་སླེབས་སོང་རེ་རེ་བྱས་བྱས་ཆ་ཚང་གསེར་ཡིག་བྲིས་བྱས་བྱས་ཨ་ནི་ཡི་གེ་གསེར་ཡིག་བཀྲམ་མཁན་ཡིན། ཐུགས་རྗེ་གནང་། ང་ཚོ་གི་དགོང་ཁ་གི་ང་ཚོ་དེ་རྣམ་ཐར་དགོན་པ་ལ་ཡར་སླེབས་ཡོད། ཨ་ནི་ད་ང་ཚོ་གི་དིང་རི་གི་ས་ཡོམ་ཁྲོད་ལ་ཡ་མི་མང་གི་ཅིག་འདས་གྲོངས་དུ་ཕྱིན་འདུག་བ། བྱས་ཙང་ཨ་ནི་དེ་རིང་ཡིན་ན་བདུན་ཚིགས་དང་པོ་དེ་ཟིན་དུས་ཨ་ནི་ང་དང་ཅོ་གི་དེ་ནི་མ་དགོན་པ་ལ་ཡ་ད་ཨ་ལས་མ་ཎི་འདོན་ཡ་ད་དེ་ནས་ང་ཚོ་མཆོད་འབུལ་ཡ་ད་འདྲ་བྱས་བྱས་ལ་ཞལ་འདེབས་སྒོར་2000་ཅིག་སྐྱེལ་ག་ཡོང་གི་ཡིན། བསམ་ཡས་གཙུག་ལག་ཁང་སྐྱབས་སུ་མཆི་སྟེ། ཨ་ནི་དེ་རིང་ཡིན་ན་དེ་ང་རང་ཚོ་ས་ཡོམ་གྱི་རྐྱེན་གྱིས་ཚེ་འདས་ཁོ་ན་ཚོ་དེ་སྟོང་མཆོད་ཅིག་དང་གསེར་ཀོང་ཅིག་ཡག་པོ་ཞེ་པོ་བྱུང་སོང་གོ། ད་འདི་ནས་མུ་མཐུད་བྱས་རྩེད་ཐང་མར་འགྲོ་ཡ་བྱས་སོང་གོ། གནོད་འཚེ་ཕོག་ཡུལ་དུ་བཞུགས་ཡོད་པ་ཁྱེད་རྣམས་ལ། ང་ཚོ་ལུས་པོ་ས་ཐག་རྒྱང་ཡོད་ནའི་ལས་སེམས་པ་མཉམ་དུ་འབྲེལ་ཡོད་ཞུ་ཡ་གཅིག་དང་། ཚེ་ལས་འདས་པའི་ཉེས་མེད་ཀྱི་སེམས་ཅན་ཡོངས་ལ། ང་ཚོས་གནས་འདི་ནས་མཆོད་མེ་ཕུལ་ཡས་དང་མ་ཎི་ལ་སོགས་པ་བཏོན་ནས། ཁྱེད་རྣམས་བར་དོའི་གནས་ལ་འཇིགས་པ་མེད་པར་དང་། མགྱོགས་ནས་མྱུར་དུ་བདེ་བ་ཅན་གྱི་ཞིང་ལ་སྐྱེ་བའི་སྨོན་ལམ་ཞུ་གི་ཡིན། ས་ཡོམ་དེ་འདྲས་ཅིག་གི་གནས་ཚུལ་ལ་ད་ང་རང་ཚོ་ཁྱིམ་ཚང་ནང་ནས་ད་མི་སྐུ་ཞིང་ལ་ཕེབས་ཀྱོག་ཁོང་ཚོ་ལ་ད་ཡིན་ན་ང་རང་གི་སྲོག་སྨོན་ལམ་བཏབ་བསམ་པར་ཁོང་ཚོ་ལ་ཕན་པ་ཤོག་ཟེར། ད་ཡིན་ན་ད་ལྟའི་འཛམ་བུ་གླིང་ལ་འོ་རེ་གི་ད་གཞིས་ཀ་རྩེ་ཁུལ་དུ་ལ་ད་ས་ཡོམ་དེ་འདྲས་ཅིག་ཐོན་ད་དེ་ཚེ་སྔོན་གྱི་ལས་དེ་ད་ཡིན་ན་ཁོང་ཚོ་ཚང་མ་ལོ་ད་ལྟ་བཞུགས་ཡོད་པ་ཁོང་ཚོ་སུ་ལ་ལྕགས་པོ་གནང་རོགས་གནང་། དེ་ང་རང་ཚོ་སྐུ་ཞིང་ལ་ཕེབས་མཁན་ཁོང་ཚོ་ལ་ད་ཉ་ལ་ཆོས་འདི་རྒྱག་ལ་འགྲུལ་ཡོད། ཐུགས་རྗེ་ཆེ། ད་སང་ཉིན་ཚེས་པ་15་ལ་ང་རང་ད་རུང་ལྷ་ས་དང་དེ་ལ་ལ་མར་འགྲོ་གི་ཡིན་ལ། རྒྱ་ནག་ཕྲུ་གུ་ཆ་བཞག་ན་ལོ་6་སླེབས་རྒྱུ་ཞིག་འདུག་ཨ་ནི་དེ་ཡང་མེད་པ་ཆགས་ཚར་ཤག་ཨ་ནི་བྱས་ཙང་དེ་སྤུ་གུའི་རྒྱབ་ལོགས་ལ་ཡ་ཁ་མཆོད་པ་ཡ་ཙམ་ཅིག་ཡིན་སེམས་པའི་ཚན་ཆེ། དེ་འདྲ་རེ་ཞིག་དེ་ས་རེད། མཆོད་མེ་ཞལ་འདེབས་དང་ཆགས་ཐབས་བྱུང་མ་རེད། རྒན་ལགས་རང་གི་ཡིད་སུ་བྱས་ན་ད་དེ་ཚོ་སྒོར་མོ་2000་ནང་ནས་100་མི་འདུག་ལེན་གི་མེད་ཟེར། དེ་ཚོ་གང་ག་གཞན་དག་གི་ཕུལ་རོགས། ད་རྒན་ལགས་རང་སེམས་ནང་དེ་བསམ་ན་དངོས་གནས་རྩ་ཁྲིད་རེད། ཡག་པོ་རེད། སེམས་ནང་བསམ་པ་ཙམ་གྱི་དངོས་གནས་ཁོ་རང་རང་དཔེ་མི་སྲིད་དགེ་བ་རེད། ཡིན་ནའི་ལས་དེ་རྒན་ལགས་རང་ཉར་ཞིག་གཞན་པ་ལ་ཆ་བཞག་ན་ངས་ཕུལ་ཡག་ཏག་ཏག་ཁྱི་རེད། ད་མ་འོངས་པའི་དུས་ཚོད་ཐོག་ལ་ཆ་བཞག་ན་རང་སྡུག་བསྔལ་འདི་ནས་ཐར་བའི་སྨོན་ལམ་ཅིག་ཡོད་ལ། ང་ཚོ་གི་ས་ཁོངས་འདི་མ་གོ་ཅིག་ནས་འཛམ་གླིང་ཞི་བདེ་ཡོང་བའི་སྨོན་ལམ་ཅིག་ཡོད་ལ། ཚང་མ་ལ་ཡང་རྒྱལ་ཡོངས་བར་ཆད་དེ་འདྲ་ཅིག་མ་ཡོང་བའི་སྨོན་ལམ་ཅིག་ཡོད། ཁོང་ཚོ་མང་ཚོགས་ཀྱིས་རྩམ་པ་བྱས། ཨ་ནི་ལྕགས་ཐབ་ཡོད་རེད། དེ་ནས་ཅན་ནི་བྱས། གཞིས་ཀ་རྩེ་སླེབས་དུས་ཙམ་པ་འོ་གཞིས་ཀ་རྩེ་ཨུ་ཡོན་ལྷན་ཁང་གི་སྤུ་གུའི་དུག་ལོག་དང་ཧང་གོ་དང་འདི་གུ་རུ་ཤུ་གུ་ཅུ་ཁོང་ཚོ། ཨ་ནི་མོ་ཊ་དེའི་ནང་གི་ཅ་ལག་ཚང་མ་གང་གོ་ལོ་མང་ཚོགས་གང་གོ་ལོ་ཧ་རུ་བུ་རུ་བྱས་བྱས་སྤྲད་མགྱོགས་རེད། ཁྱེད་རྣམ་པས་ཀྱི་བསྐོར་བཞག་པའི་གི་ཅ་དངོས་འདི་ཚོ་ཕར་སྤྲད་ནས་ང་ཚོ་འགྲོ་བའི་གི་བརྒྱུད་རིམ་འདྲ་བོ་དེ་ཨ་ནི་དེ་འདྲ་དེ་འདྲ་ཅིག་རེད་བཞག་ཨ་ནི་ཚང་མས་མཉམ་དུ་ཤུགས་བརྒྱབ་པ་དེ་ནི་ང་ཚོའི་གི་མཐུན་སྒྲིལ་ནི་སྟོབས་ཤུགས་རེད་ལ། ཨ་ནི་སྟོབས་ཤུགས་འདི་ལ་བརྟེན་ཏེ་ང་ཚོ་སྡུག་བསྔལ་འདི་ཚོ་ཨ་ནི་བདེ་སྐྱིད་ཀྱི་ལམ་ཁ་དེ་འདྲ་བོ་ཅིག་བསྒྱུར་ཐུབ་བོ། བྱས་ཙང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ག་ས་ག་ལ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་མཆོད་མེ་གི་ཞལ་འདེབས་དེ་འདྲ་ཅིག་ཕུལ་སོང་། སྤོ་བོ་ནང་གི་ནས་ཤང་ཁག་10་ཙམ་ཅིག་གི་སྤྱིར་བཏང་གི་ཚང་མ་གི་ཁུ་ཆུ་དེ་རྒྱབ་ལ་ཡིན་ན་རེད། ངོ་བོ་གཞིས་ཀ་རྩེ་པ་གི་ཚང་མ་མང་ཚོགས་གོ་བ་ཡ་སེམས་སྡུག་མ་ཡེད་རོགས། ངོ་བོ་ཚང་མ་རྡོག་རྩ་གཅིག་སྒྲིལ་དང་མཉམ་པོ་ཤུགས་རྒྱག་འོང་། དེ་རིང་ང་ཚོ་དིང་རི་གི་ཕྱོགས་སུ་བསྐྱོད་པ་རེད། ང་ཚོས་ལ་རྒྱབ་ཁྱོར་གར་ཏེ་ང་ཚོས་ཀྱི་གྲོང་ཚོ་རེ་རེ་ལྟར་ཚུལ་འདི་གི་ནང་དུ་ང་ཚོས་ཀྱི་གྲོང་ཚོ་གྲོང་མི་སྐྱོ་བ་ན་ཚ་ཕོག་པ་ཁང་པ་ཞིག་པ་གང་འདྲ་ཅིག་འདུག་དེ་ཡིན་ནས་ཅ་ལག་འདི་ཚོ་རྒྱ་ར་ཅིག་གི་ནང་དུ་གཡུག་མ་བཞག་པར་ད་ས་ཆུ་ཅིག་ལ་གཡུག་མ་བཞག་པར་ང་ཚོས་ཀྱི་ཅིག་ཡིད་ཆེས་གནང་མཁན་གྱི་ད་ཕུ་ནུ་སྤུན་ཟླ་མིང་སྲིང་རྣམ་པའི་གི་ང་ཚོའི་གི་ལག་པ་ལ་བཞག་པའི་གི་ཅ་དངོས་དེ་ཁོང་ཚོའི་གི་ལག་པའི་གི་ནང་དུ་རེ་རེ་ད་བླུག་ཨེ་ཐུབ་དེ་ནས་ཕྱིན་པ་རེད། ངས་ཆེན་པོ་ཅིག་བྱས་ཡོད། མང་པོ་ཅིག་ལས་ཡོད་ཟེར་གི་མེད་དེ། ང་ཚོས་གང་ལས་པ་དེ་ཡང་དག་ཅིག་དང་སྤུས་དག་ཅིག་སྒྲུབ་དགོས་ཀྱི་དེ་དེ་བས་ཀྱང་གལ་འགངས་ཆེ་བ་ཅིག་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ཁྱེད་ཚོས་གི་ང་ཚོའི་གི་ཅིག་མི་ཚེ་འདི་གཅིག་བྱས་ན་རིང་པོ་ཅིག་རེད་དེ། གཅིག་བྱས་ན་ཐུང་པོ་ཅིག་རེད། དེ་འདྲའི་གི་ཁྲོད་དུ་ང་ཚོའི་གི་མི་ཚེ་གི་རིན་ཐང་ཟེར་ཡ་དེ་ག་ནས་འཚོལ་དགོས་ཀྱི་འདུག་མི་ཚེ་གི་རིན་ཐང་ཟེར་ཡ་དེ་ག་འདྲ་ཅིག་གི་ཐོག་ཏུ་སྒྲུབ་དགོས་ཀྱི་འདུག་འོ་དེ་བསམ་བློ་གཏང་རྒྱུ་གལ་ཆེན་པོ་ཅིག་རེད། དེ་རིང་གི་ལས་ཀ་འདི་ང་ཚོའི་གི་ཚོགས་པ་འདི་ལྟ་བུ་ཡིན་ན་ངས་བྱས་པ་ཅིག་མ་རེད། ང་ཚོའི་གི་ཚོགས་པ་འདིས་བྱས་པ་རེད། མ་ཟད་ང་ཚོའི་གི་ཚོགས་པ་འདི་ལ་ཡིད་ཆེས་གནང་མཁན་གྱི་ཡུལ་མི་སྤུན་ཟླ་མང་པོ་དང་། དེ་དང་དེ་བཞིན་ས་ཕྱོགས་གང་སར་གྱི་ང་ཚོའི་གི་སྤུན་ཟླ་མང་པོས་ང་ཚོ་ལ་ད་ཡིད་ཆེས་འདྲ་བོ་ཅིག་བྱས་ཏེ་ཅ་ལག་བསྐུར་མཁན་འདི་ཚོའི་གི་བྱས་པའི་གི་ལས་ཀ་ཅིག་རེད། དེ་འདྲ་ཡིན་དུས་རྣམ་པ་ཚོས་དུས་དང་རྣམ་པར་ཀུན་ཏུ་ང་ཚོའི་གི་ཅིག་ད་འདི་འདྲའི་གི་མཐུན་སྒྲིལ་དང་སྟོབས་ཤུགས་དང་ ཉམས་ལེན་འདི་ཚོ་ནི་ང་ཚོའི་གི་ཆེས་ནམ་མཁའ་ལས་མཆེད་པའི་གི་སྟོབས་ཤུགས་ཅིག་རེད་ལ། ཡང་ན་ང་ཚོའི་གི་ཅིག་རང་བྱུང་ལས་བྱུང་བའི་དཀའ་ཐུབ་བམ། མདོར་ན་དཀའ་ཐུབ་ཡོད་ཚད་སེལ་ཚད་ཀྱི་ནུས་པ་ཆེ་ཤོས་ཅིག་ཡིན་པས། ང་ཚོ་དུས་དང་རྣམ་པ་ཀུན་ཏུ་མཐུན་སྒྲིལ་ལ་བརྩོན་ལེན་དང་། ཡང་ན་ཡ་རབས་ལ་གོམ་པ་སྤོ་རྒྱུ་དང་། མ་ཟད་ང་ཚོའི་གི་གནའ་བོའི་གི་སྲོལ་རྒྱུན་མེས་པོ་གོང་མའི་གི་ཤུལ་བཞག་འདི་ཚོ་ལ་ད་རང་གི་གང་ནུས་ཀྱིས་ཅིག་སློབ་སྦྱོང་དང་ཡར་རྒྱས་གཏོང་རྒྱུ་དེ་གལ་ཆེན་པོ་ཅིག་རེད།